རེད། ལ་རོགས་ཀྱིས་ཟེར་ནས་ཆ་ག་རེ་བསྐོར་བ་རེད་ཟེར་དུས། ཀུན་ཏུ་རྒྱུ་དག་ཟེར་ནས་ཀུན་ཏུ་རྒྱུ་དང་ནི་འོད་སྲུང་རྫོགས་བྱེད་ཀྱི་རྗེས་སུ་འཇུག་པའི་གི་འཁོར་སློབ་མ་ཐམས་ཅད་དེ་རེད། སློབ་བརྒྱུད་ཐམས་ཅད་ལ། དེ་ན་ལ་དགེ་སྦྱོང་མི་འདུག་དགེ་བ་མི་འདུག་ང་རང་ཚོ་གི་བྱེད་རྒྱུ་གི་དགེ་བ་དེ་དགེ་བ་རེད་མི་འདུག་ནོར་ཚར་འདུག་དགེ་སྦྱོང་དགོས་ན་ཤཱཀྱ་ཐུབ་པའི་གི་དེ་ཆོས་དང་ཆོས་བརྒྱུད་ཀྱི་ནང་ལོགས་ལ་འདུག་ང་གི་འཁོར་སློབ་མ་ཐམས་ཅད་ཁྱེད་རང་ཚོ་ཤཱཀྱ་ཐུབ་པའི་གི་དེ་ནི་འཁོར་སློབ་མར་ཕར་བསྐྱོད་ནས་བཤད་རོགས་བྱས་ན་དེ་ནི་དཔེ་མ་སྲིད་ཡག་པོ་འདུག་ཁྱེད་རང་དེ་ན་ལ་འཇུག་ཤོག་ཟེར་ནས་ཆ་བསྐོར་རྒྱུ་རེད་བསམ། དགེ་སྦྱོང་ཤཱཀྱའི་ནང་ན་ཡོད། རང་རེ་རྣམས་ཀྱི་ཆོས་ལུགས་དེ་ནི་ཕྱིན་ཅི་ལོག་ཏུ་འདུག་པས་ན་ཁྱེད་རྣམས་ཀྱིས་ནི་རང་གི་དེ་ནས་ཡང་ཆོས་ལུགས་དེ་སྤོངས་ལ་ཤཱཀྱ་གི་སྲས་ཀྱི་རྗེས་སུ་སློབས་ཤིག་གསུངས་ཏེ། དེ་ནས་ཡང་འོད་སྲུང་རྫོགས་བྱེད་ཀྱིས་ཆ་བསྐོར་དུས། ང་རང་ཚོ་གི་ཕྱི་རོལ་མུ་སྟེགས་པའི་གི་ཆོས་འོད་སྲུང་རྫོགས་བྱེད་ཀྱི་ཆོས་འཁོར་དང་བཅས་པ་ཐམས་ཅད་ནི་ད་ནོར་ཚར་འདུག་ནོར་བ་མེད་པའི་ཆོས་ལུགས་དེ་ཤཱཀྱ་ཐུབ་པའི་ཆོས་ལུགས་དེ་རེད་འདུག་ང་གི་འཁོར་སློབ་མ་ཐམས་ཅད་དེ་ཤཱཀྱ་ཐུབ་པའི་གི་རྗེས་སུ་སློབ་རོགས་གྱིས་ཟེར་ནས་ཆ་བསྐོར་གི་འདུག་གསུངས་པ་རེད། ཁྱད་པར་དུ་ཡང་ཁོ་བོའི་གི་རུས་བུ་ལ་ནི་མཆོད་རྟེན་བྱས་ནས་དེ་ཁྱེད་རྣམས་ཀྱིས་མཆོད་པ་བྱེད་པའི་ཚེ་ན་ཁོ་བོའི་སྟེང་དུ་ལྕགས་སྲེག་གི་ནི་ཆར་བབས་པར་འདུག་པས་ནི་དེ་ལྟར་མ་བྱེད་གསུངས་ཤིག་ཟེར་གསུངས་འདུག་ཙང་ནས། ཁྱད་པར་དུ་ད་འོད་སྲུང་རྫོགས་བྱེད་ཤི་ཚར་བའི་གི་རུས་གོང་ཐམས་ཅད་ཀྱི་ནང་གི་གཟུངས་འཇུག་བཙལ་ནས་དེའི་ཕྱིར་དུ་མཆོད་རྟེན་བཞེངས། མཆོད་རྟེན་ཐམས་ཅད་ལ་སྐོར་ར་བརྒྱབ། ཕྱག་མཆོད་བསྟོད་བྱེད་ཀྱི་ཡོད་རེད་བ། ཀུན་ཏུ་རྒྱུ་ཐམས་ཅད་ཁོ་རང་ཚོ་གི་ཆོས་བརྒྱུད་འཛིན་པ་ཐམས་ཅད་ཀྱི་ཀུན་ཏུ་རྒྱུ་ཟེར་གྱི་ཡོད་རེད། དེ་དག་ཐམས་ཅད་ཀྱིས་མཆོད་བསྟོད་བྱེད་ཀྱི་ཡོད་རེད། དེ་སྐོར་ར་རེ་རེ་བརྒྱབ། མཆོད་རྟེན་དེ་ལ་མཆོད་བསྟོད་རེ་རེ་བྱས་ཡོང་དུས། མ་གཞི་དམྱལ་བ་ལ་ཡོད་དགའ་བའི་འོད་སྲུང་རྫོགས་བྱེད་ཁོའི་སྟེང་དུ་ལ་དེ་ནི་ལྕགས་སྲེག་གི་སེ་ར་རྐྱང་རྐྱང་བབས་ཀྱི་འདུག་ལྕགས་སྲེག་གི་ཆར་པ་རྐྱང་རྐྱང་བབས་ཀྱི་འདུག་དེ་འདྲའི་གི་སྡུག་བསྔལ་སྣུན་པོ་འགྲོ་གི་འདུག་དེ་བྱས་ནས་ང་གི་རུས་སྐལ་དང་ང་གི་མཆོད་རྟེན་དེ་ཚོ་ཐམས་ཅད་ཁྱེད་ཚོ་སྐོར་ར་མ་བརྒྱབ་རོགས་གྱིས། ཕྱག་མཆོད་པ་མ་བྱེད་རོགས་གྱིས་མ་གཏོགས། ཁྱེད་ཚོ་གི་ཕྱག་མཆོད་དེ་ག་ཚོད་བྱས་པ་དེ་ཙམ་གྱི་སྡུག་བསྔལ་གྱི་སྣོན་པ་འགྲོ་གི་འདུག་ཟེར་ནས་དེ་ནས་ཆ་བསྐོར་འདུག་གསུངས་པ་རེད། དེ་རིང་མཆོག་ཟུང་གཉིས་ནི་མི་ཡུལ་དུ་ཡར་བཞེངས་ནས་ལམ་སང་ཡར་སླེབས་ནས་ཤཱ་རིའི་བུ་ལ་སྔ་བར་ཕེབས། འོ་མུ་སྟེགས་པ་རྣམས་ལ་དེ་སྐད་གསུངས་པས་ན་ནི་ལས་འབྲས་མེད་པའི་མུ་སྟེགས་པ་རྣམས་ཀྱིས་མ་གོ་གསུངས་པར། དེ་ཡར་ཕེབས་འོང་དུས་སྒང་ལ་ཤཱ་རིའི་བུ་སྔོན་མ་ཕེབས་འོང་བ་རེད། མོའུ་འགལ་གྱི་བུ་དེའི་རྗེས་ལ་ཕེབས་འོང་རེད། སྔོན་མ་ཕེབས་ཚར་བ་ནི་ཤཱ་རིའི་བུ་ཡིན་དུས་ཤཱ་རིའི་བུ་གིས་ཀུན་ཏུ་རྒྱུ་གི་སློབ་མ་ཐམས་ཅད་ལབ་ནས་ཁྱེད་རང་ཚོ་སྟོན་པ་འོད་སྲུང་རྫོགས་བྱེད་ང་དང་ཐུག་སོང་། དམྱལ་བ་ལ་སྐྱེས་བསྡད་འདུག་ཁོང་གིས་ཆ་བསྐོར་ནས་མངགས་སོང་། ང་དེ་བཞིན་ནས་ཆ་རྒྱག་ག་སླེབས་ཡིན། ཁྱེད་རང་ཚོ་གིས་ད་དགེ་བ་སྒྲུབ་ས་ཤཱཀྱ་ཐུབ་པའི་གི་ཆོས་བརྒྱུད་རྗེས་སུ་འཇུག་རོགས་གྱིས། སྔ་མའི་གི་ཀུན་ཏུ་རྒྱུ་རྣམས་ཀྱི་ཆོས་ལུགས་དེ་སྤོང་རོགས་གྱིས། ཁྱད་པར་དུ་མཆོད་རྟེན་ལ་སྐོར་ར་རྒྱག་རྒྱུ་དང་ཕྱག་མཆོད་རྟེན་མ་བྱེད་རོགས་གྱིས་མ་གཏོགས་སྡུག་བསྔལ་གྱི་སྣོན་པོ་འཇུག་གི་འདུག་ཟེར་ང་ལ་ཆ་བསྐོར་སོང་ཟེར་ནས་ཤཱ་རིའི་བུ་གིས་ཚར་གཅིག་ལབ་ཚར་རེད་དེ། ཡིན་ན་ཡང་ལས་འཕྲོ་ལས་འབྲས་ཕན་ཐོགས་པའི་གི་ལས་འཕྲོ་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་མུ་སྟེགས་པའི་གི་འཁོར་སློབ་མ་དང་བཅས་པ་ཐམས་ཅད་སུ་གཅིག་གིས་གོ་ཡོད་མ་རེད་གསུངས་རེད། མ་གོ་གསུངས་རེད། དེའི་རྗེས་སུ་མོའུ་འགལ་གྱི་བུ་དེ་ནི་མི་ཡུལ་དུ་ཡར་ཕེབས་ནས་བཞེངས་ནས་མོའུ་འགལ་གྱི་བུ་གིས་དྲིས་ནས་ཤཱ་རིའི་བུ་ལ་ཆ་བསྐོར་རྒྱུ་འོད་སྲུང་རྫོགས་བྱེད་ཀྱིས་ཆ་བསྐོར་རྒྱུ་དེ་ཁྱོད་ལབ་ཚར་ཡིན་པས་ཟེར་ནས་དེ་དྲིས་སོང་གསུངས་རེད། མོའུ་འགལ་གྱི་ལ། ཁྱོད་ཀྱིས་འོད་སྲུང་རྫོགས་བྱེད་ཀྱིས་ནི་འཕྲིན་སྨྲས་སོང་། འཕྲིན་བསྐུར་རྒྱུ་དང་ཆ་བསྐོར་རྒྱུ་ཁྱོད་ལབ་ཚར་ཡིན་པས་ཟེར་ནས་ལབ་ཡོད་པས་གསུངས་པས་ན། ཁོ་བོས་སྨྲས་ཀྱང་ཅང་མི་ཟེར་བར་འདུག་གསུངས་སོང་སྟེ། ཤཱ་རིའི་བུ་གིས་ངས་ཆ་བརྒྱབ་ཚར་ཡིན། ཁོང་ཚོ་ལབ་ཚར་ཡིན་ཏེ་ཁོང་ཚོས་ཅི་གང་ལབ་གི་མི་འདུག་ཉན་གི་མི་འདུག་ཟེར་ནས་ཤཱ་རིའི་བུ་གིས་མོའུ་འགལ་བུ་ལ་ལབ་པ་རེད། དེ་ནས་མོའུ་འགལ་གྱི་བུ་གིས་མོའུ་འགལ་བུ་གིས་ཡང་བསྐྱར་གསུངས་རེད། བུས་མ་ཐོས་པར་འདུག་པས་ན་ངས་སྨྲའོ་གསུངས་ནས་བཞེངས་ཏེ། རྫོགས་བྱེད་ཀྱིས་ནི་འཕྲིན་བསྐུར་བ་རྣམས་ནི་ཡང་བསྐྱར་མུ་སྟེགས་པ་དེ་ཚོ་ཐམས་ཅད་ལ་དེ་མོའུ་འགལ་གྱི་བུ་གིས་ལབ་པ་རེད་གསུངས་པ་རེད། ཆ་བརྒྱབ་དུས། དེ་ཆ་གོ་བ་ཙམ་གྱི་ནང་ནས་ད། མུ་སྟེགས་པ་རྣམས་ནི་ཁྲོས་ཏེ་གསུངས་ཏེ་ཁོང་གི་འཁོར་སློབ་མ་ཡུལ་འཁོར་ཐམས་ཅད་ཁྲོས་ཏེ་དཔེ་མ་སྲིད་སྤྲོ་ལངས། མོའུ་འགལ་གྱི་བུ་ཁྱེད་རང་སྔོན་མ་ང་ཚོ་གི་དེ་ནས་ཆོས་བརྒྱུད་ཀྱི་རྗེས་འབྲང་པ་ཅིག་རེད། དེ་ངོ་བོ་ལོག་ནས་ཁྱོད་ཤཱཀྱ་ཐུབ་པའི་རྗེས་འབྲང་ཞིག་ད་རུང་ཚུར་སླེབས་འོང་ནས་ཁ་གིས་ང་ཚོ་སྡུག་པོ་འདི་འདྲའི་ལབ་དགོས་འདུག་ཁྱེད་རང་དགེ་རྒན་ལ་འདི་འདྲའི་ཁ་གཏོང་གི་འདུག་ཟེར་བྱས་ནས་དཔེ་རེད་ཟེར་ནས་དེ་ནས་སྤྲོ་ལངས་ནས་རང་ཅག་ལ་ཁ་གིས་ཟེར་བ་མ་ཟད་པ་ནི་བདག་ཅག་གི་བསྟན་པ་ལ་ཡང་། ཁྱེད་རང་གི་སྔོན་མ་དགེ་རྒན་རེད། དེ་ངོ་ལོག་པ་ཙམ་གྱིས་མ་ཟད་ད་རུང་སྐུར་འདེབས་འདི་འདྲ་བྱེད་ཀྱི་འདུག་གསུངས་ནས་བསྟན་པའི་ཟེར་ནས། བདག་ཅག་གི་སྟོན་པ་འོད་སྲུང་རྫོགས་བྱེད་ལ་ཡང་སྐུར་པ་འདི་འདྲ་འདུག་འདེབས་ཀྱི་འདུག་ཟེར་ནས་འདུག་པས་ན་འདི་ཆམ་ཅིག་སོད་ཤོག་ཟེར་ནས་དེ་ལབ་ཀྱིས་ནས་ཡུལ་འཁོར་དེ་ཐམས་ཅད་ཚང་མ་རུབ་བརྒྱབ་ནས་དེ་བརྡུངས་བརྒྱབ་པ་རེད་གསུངས་རེད་ཟེར་ནས། བརྡུངས་བརྡུངས་འདུག་དེ་ནས་མཐར་དེ་ནས་ཤི་སོང་བ་རེད། ཁོང་གྲོངས་སོང་བ་རེད། ཤཱ་རིའི་མོའུ་འགལ་གྱི་བུ་ཡང་། སྐུ་ལུས་འདམ་དུ་འདམ་བུ་བཞིན་དུ་བཅག་ནས་བཏང་སོང་རེད། འགྲོ་རྒྱུ་འགྱེལ་རྒྱུ་མེད་པ་བྱས་ནས་ཤི་མ་ཉག་གཉིས་བྱས་ནས་དེ་བརྡུངས་བརྒྱབ་པ་རེད་གསུངས་པ་རེད། སྔན་ཆད་ཡིན་ན་ཁོང་ཀུན་ཏུ་རྒྱུ་དག་གིས་ནི་དེ་གི་གདོང་དུ་ཡོད་པ་ལྟ་བྱས་ནས་སྲིད་པ་གསུམ་པོ་འདི་ནི་ཚོགས་ཀྱང་ནི་ཁོང་གི་བ་སྤུའི་རྩེ་མོ་ཙམ་ཡང་སྒུལ་མི་ནུས་པ་ཡིན་ཀྱང་གསུངས་རེད། དུས་ནམ་རྒྱུན་བསོད་ནམས་གཏོང་དགོས་པ་ཡིན་ན་ཀུན་ཏུ་རྒྱུ་ཐམས་ཅད་ཀྱི་གདོན་རྒྱུ་བསད་རྒྱུ་དེ་ཕར་བཞག་སྟེ། ཁམས་གསུམ་སྲིད་གསུམ་ཐམས་ཅད་རུབ་བརྒྱབ་ན་ཡང་ ད་མོའུ་འགལ་གྱི་བུ་གི་མཐུ་ནུས་པ་རྫུ་འཕྲུལ་ལ་བསམ་གཏོང་དགོས་པ་ནི་བ་སྤུའི་རྩེ་མོ་ཙམ་ལ་ཡང་བར་ཆད་བྱེད་མི་ཐུབ་པ། འགུལ་སྐྱོད་གཏོང་མི་ཐུབ་པ་དེ་འདྲའི་ཅན་གྱི་མཐུ་ནུས་པ་རྫུ་འཕྲུལ་མངའ་བདག་ཁོང་ལ་ཡོད་རེད། ཡོད་རེད་དེ། ཡིན་ན་ཡང་ད་དེ་བའི་དུས་སུ་ནི། དེ་ནས་མི་ཕལ་པ་གདུང་བ་ཐུབ་པ་ནང་གི་ཤེས་ཀྱི་ནི། དེ་ནས་ཀུན་ཏུ་རྒྱུ་བའི་གནས་ཀྱི་མི་ཐམས་ཅད་ཀྱི་ཚང་མ་རུབ་བརྒྱབ་ནས་དེ་མི་ཕལ་པ་གདུང་གདུང་མི་ཕལ་པ་བསད་བསད་ནང་གི་ཤེས་ག་གདུང་དགོས་པ་རེད་དེ། དེ་དུས་ནི་རྫུ་འཕྲུལ་བསྟན་རྒྱུ་དང་། ག་ཀུ་ཅི་མངོན་ཤེས་བཤད་རྒྱུ་མ་མཁྱེན་པ་རེད། རྫུ་འཕྲུལ་ཤེས་མ་འདོང་པ་རེད་གསུངས་རེད། དེ་བའི་དུས་སུ་ནི་སྔ་རྗེས་ཀྱི་ནི་ལས་ཀྱི་ནན་པས་ན། རྫུ་བ་ཙམ་ཡང་མ་འགྲན་ན་འཁྲུལ་བ་ལྟ་ཅི་སྨོས་གསུངས། དེ་ཤཱ་རིའི་བུ་ལ་སོགས་པ་ཁྱོད་རྫུ་འཕྲུལ་མཆོག་ཏུ་གྱུར་པ་ཡིན་ན་ཅི་ཞིག་ནས་སྡང་སྐྱོ་དགའ་སྐྱོ་ཅན་ཡིན། དེ་ནི་རང་གིས་རང་ལ་སྐྱབས་ནས་སྐྱབས་མགོན་བྱེད་པའི་ཆེད་དུ་ཁྱོད་རྫུ་འཕྲུལ་བསྟན་དགོས་ཀྱི་རེད་བ་ཟེར་དུས་ཙ་ན། འོ་ལས་རྒྱུ་འབྲས་ཐོག་ལ་བབས་པའི་ཚེ་ན་རྫུ་རྒྱུ་མི་དགོས་འཕྲུལ་རྒྱུ་ཙམ་ཡང་དྲན་མ་སོང་གསུངས་ནས། དེ་ནས་ཁོང་ལས་འབྲས་ཐོག་ལ་བབས་དགོས་པ་རེད་གསུངས། ད་ལས་འབྲས་ག་རེ་གི་ལས་འབྲས་རེད་ཟེར་ན། འདི་ནས་མི་གསལ་པོ་གསུངས་མི་འདུག་མདོ་སྡེ་ལ་སོགས་པའི་གི་དེ་ནས་ལོ་རྒྱུས་གཞན་དག་ནང་ནས་དྲངས་འདུག་དེ་ཡང་མོའུ་འགལ་གྱི་བུ་ཁོང་སྐྱེ་བ་སྔ་མ་རྣམས་སུ་ཡང་མི་ཚང་ཆུང་ཆུང་ཅིག་གིས་ནི་དེ་ནས་གཡོག་པོ་བྱས་ནས་འགྲོ་བའི་གི། ཁོང་མི་གཅིག་གི་སྐྱེ་བ་བླངས་ནས་སྐྱེ་བ་སྔ་མ་གཅིག་གི་དུས་སྐབས་ཅིག་ལ་དེ་ནི་མི་གཅིག་གི་སྐྱེ་བ་བླངས། མི་དེ་གའི་སྐྱེ་བ་ལེན་པའི་གནས་སྐབས་ན་བུ་ཆུང་ཆུང་ཆུང་གཅིག་གི་སྐྱེ་བ་བླངས་ནས་འགྲོ་དུས་དེ་མི་ཚང་གཅིག་གི་གཡོག་པོ་སོང་། གཡོག་པོ་སོང་ནས་ཟོག་རྫི་བ་ཕྱུགས་རྫི་བོ་དེ་འདྲའི་བཏང་འོང་དུས་དེ་ནི་འབྲི་དང་མཛོ་མོ། ད་དེ་འབྲི་དང་བལ་ལ་མ་གཏོགས་ཡོད་མ་རེད་དེ། མཛོ་མོ་ལྟ་བུ་དེ་སོགས་ཐམས་ཅད་ཀྱི་ད་བེའུ་ཟེར་གི་རེད། བེའུ་ལྟོ་ལེ། དེ་འདྲའི་རི་ལ་དེའི་འགྲོ་བསྡད་ས་ནི་ཁོང་ཟོག་དེ་རྫི་གི་རྒྱུག་པ་ཆུང་ཆུང་གི་ལག་ལ་ཁུར་རྒྱུ་ཡོད་ཡིན་པ་འདྲ། དེ་ནི་སྤུ་གུ་ཆུང་ཆུང་དེ་གི་རྒྱུག་པ་དེ་གཅིག་གཡུག་ཡོང་དུས་ཙ་ནས་བེའུ་གཅིག་གི་སྒལ་པ་ལོགས་ལ་ཕོག་སྒལ་པ་ལོགས་ལ་ཕོག་པའི་གི་སྒལ་ཚིགས་དེ་ལ་བསྣད་ནས་དེ་ནི་ལྟོ་ལེ་དེ་ཤི་སོང་རྒྱུ་རེད་གསུངས་པ་རེད། དེ་གི་ལག་གཉིས་ཤོར་སོང་བའི་གི་དེའི་རྣམ་སྨིན་དེ་ཚུར་འཁོར་འདུག་སྐུ་རབས་རྗེས་མ་དེ་མོའུ་འགལ་གྱི་བུ་ཡི་ལུས་སུ་སྐྱེས། དགྲ་བཅོམ་པའི་མཆོག་གི་གོ་འཕང་ཐོབ་ཚར་བ་ཅན་གྱི་རེད་དེ། ཡིན་ན་སྐྱེ་བ་སྔ་མ་ལྟོ་ལེ་ལག་གཉིས་ཤོར་དགོས་པ་བེའུ་གཅིག་ཤི་ཤོར་བའི་གི་དེའི་གི་སྲོག་གཅོད་ཀྱི་རྣམ་སྨིན་དེ་དེ་ནི་རང་རྒྱུད་ཚུར་འཁོར་སོང་བའི་རྒྱུ་མཚན་གྱིས་ཀུན་ཏུ་རྒྱུ་དག་གིས་དེ་ནི་སྡང་ནས་བཀྲོངས་དགོས་པ་དེ་འདྲ་རེད་གསུངས། ཀུན་ཏུ་རྒྱུ་ཁོང་གི་སྲོག་དེ་སོགས་ནི་ཁོང་གི་ཕ་སྔ་མ་སྲོག་གཅོད་བྱེད་དགོས་པའི་ལྟོ་ལེ་དེ། དེ་ནི་མིར་ཡར་གྱུར། དེར་མིར་གྱུར་པ་དེ་གི་འཁོར་གྲོགས་པོ་མང་པོ་ཁྲིད་ཡོང་ནས་དེ་དེ་གི་སྲོག་ལན་དེ་ཤོར་སོང་རྒྱུ་ཡིན། དེ་མོའུ་འགལ་གྱི་བུ་མི་གིས་སྡང་ནས་དེ་ནི་གྲོངས་དགོས་པའི་རྒྱུ་མཚན་ཤི་དགོས་པའི་རྒྱུ་མཚན་དེའང་སྔ་མའི་གི་ཕར་སྲོག་གཅོད་བྱས་པའི་གི་དེ་གི་སྲོག་ལན་འཇལ་བའི་ཆེད་དུ་ཡིན་གསུངས་ནས། འོ་ད་ལོ་རྒྱུས་གཞན་དག་ནང་ལ་དེ་འདྲ་འདུག་འདི་ནང་ནས་དཔལ་སྤྲུལ་ཚང་གིས་གསལ་པོ་ཟེར་བཀོད་མི་འདུག་ད་སྔ་གི་ལས་ཀྱི་འབྲས་བུ་ཐོག་ལ་བབས་པའི་ཚེ་ན་བཟོད་རྒྱུ་མེད་པ་དང་བསླུ་བ་མེད་པ་ཅིག་དེ་འདྲ་ཡིན་ཚུལ་གསུངས་པ་ཙམ་མ་གཏོགས་གསལ་པོ་གསུངས་མི་འདུག་སྟེ། ད་ལོ་རྒྱུས་གཞན་དག་ནང་ལ་དེ་འདྲ་ཟེར་སྤྲོད་ཟེར་གྱི་འདུག་དེ་འདྲ་རེད། དེ་དུས་མོའུ་འགལ་གྱི་བུ་མི་གིས་སྡང་བཀྲོངས་དགོས་པའི་གི་ལས་ག་རེ་བསགས་པའི་རྣམ་སྨིན་རེད་ཟེར་ན། ཁོང་གི་སྐྱེ་བ་སྔ་མ་རྣམས་སུ་བེའུ་གཅིག་དེ་ནི་ལག་གཉིས་ཤོར་སོང་བའི་གི་དེ་གི་སྲོག་ལན་འཇལ་གི་དུས་སོང་པ་ཅན་གྱི་རེད་ཟེར་ནས་འོ་དེ་འདྲ་བཤད་གི་འདུག་ནས་དཔེ་དེ་རྫུ་བ་ཙམ་ཡང་ཕར་བཞག་སྟེ་འཁྲུལ་བ་ཙམ་ཡང་དྲན་མ་སོང་གསུངས། རྫུ་འཕྲུལ་བྱེད་རྒྱུ་དེ་ཕར་བཞག་སྟེ་འཁྲུལ་རྒྱུ་ཙམ་ཡང་དྲན་མ་སོང་གསུངས་ནས་དེ་གྲོངས་སོང་རྒྱུ་རེད་གསུངས་ཞེས་གསུངས་ཏེ། དེ་ནས་རང་བཞིན་གྱིས་ནི་མི་ཕལ་པ་ཞིག་ཏུ་ཁྱད་པར་མེད་པར་གྱུར་སོང་། ལས་འབྲས་ཐོག་ལ་བབས་ཚར་དུས་ཙམ་ནི་རྫུ་འཕྲུལ་བསྟན་རྒྱུ་དང་མཐུ་ནུས་པ་ཅི་གང་མེད་མཁན་གྱི་ཕལ་པ་མི་དང་གཅིག་པ་འདྲ་བོ། ཐ་མལ་པའི་མི་དང་གཅིག་པ་འདྲ་བོ་བརྡུངས་ནས་དེ་བཀྲོངས་བཞག་རྒྱུ་རེད་གསུངས་རེད། དེ་ཤཱ་རིའི་བུ་གིས་ཆོས་གོས་ཀྱིས་ནི་དཀྲིས་ནས་སོང་། ད་ཁོང་ངུ་རྒྱུ་མེད་པ་ཞིག་བརྡུངས་ཤི་ལ་ཤི་མ་ཉག་ཉིག་བྱས་ཚར་བ་དེ་ཆོས་གོས་ཀྱི་ནང་ལ་དཀྲིས་ནས་ཤཱ་རིའི་བུ་གིས་ཡར་ཁུར་འོང་རེད། ཡར་ཁུར་ནས་བརྒྱ་བྱིན་གྱི་ཚལ་དུ་ལ་འོང་ནས། དེ་ཤཱ་རིའི་བུ་ཧ་ལས་པའི་གི་གྲོགས་པོ་རེད། ཆུང་ཆུང་གོང་ནས་སྤུ་གུ་ཆུང་ཆུང་གོང་ནས་ཁོང་གཉིས་གྲོགས་པོ་རེད། ཁྱིམ་མཚེས་རེད། གྲོང་རོགས་ཁྱིམ་མཚེས། དེ་ནས་ད་ང་གི་གྲོགས་པོ་དེ་ཤི་བ་ཐོས་པ་ཡང་མི་བྱ་ན་ཤི་སོང་ཟེར་ཡ་ཅན་མོའུ་འགལ་གྱི་བུ་ཁྱོད་ནི་ཤི་ཡ་རང་རེད་འདུག་ད་ཤི་བ་མིག་གིས་མཐོང་རྒྱུ་ཕར་ཞོག་ཤི་བ་ཐོས་རྒྱུ་ཙམ་ཡང་ངས་རྩ་ནས་ནུས་ས་མ་རེད་ཟེར་ནས། དེ་དགྲ་བཅོམ་ཤཱ་རིའི་བུ་ད་འཆི་བ་ལ་རང་དབང་ཐོབ་པ་ཡིན་དུས་མཐོང་བ་ལྟ་ཅི་ཞེས་གསུངས་ནས། དགྲ་བཅོམ་པ་མང་པོ་དང་མཉམ་དུ་ཤཱ་རིའི་མོའུ་འགལ་གྱི་བུ་ད་སྐུ་མྱ་ངན་ལས་འདས་པ་དེ་ད་མིག་གིས་མཐོང་བ་རྩ་ནས་བཟོད་ཐུབ་ས་མ་རེད་ཟེར་ནས་དེའི་སྡུག་བསྔལ་བཤད་ནས། བཅོམ་པ་མང་པོ་དང་མཉམ་དུ་ཤཱ་རིའི་བུ་ཡང་དེ་ནི་སྐུ་མྱ་ངན་ལས་འདས་བཞག་པར་མོའུ་འགལ་གྱི་བུ་མ་འདས་པའི་སྔོན་ནས་དེ་ནི་འདས་དགོས་རྒྱུ་ཅན་རེད་གསུངས་རེད། ང་མགྱོགས་པ་ཤི་གི་ཡིན་མ་གཏོགས་ཁྱོད་བུ་ཡིས་ཁྱོད་ཤི་ལ་མིག་གིས་མཐོང་འོང་ན་དེ་གི་སྡུག་བསྔལ་དེ་ངས་བཟོད་ཐུབ་ས་མ་རེད་ཟེར་ནས་དེ་ནི་སྐུ་མྱ་ངན་ལས་འདས་སོང་རེད། དེའི་རྗེས་སུ་དེ་མོའུ་འགལ་གྱི་བུ་བོ་ཡུན་རིང་མ་བསྟེན་པར་དེ་འདས་སོང་རྒྱུ་རེད་གསུངས་རེད། དེ་འདྲ་ནི་མོའུ་འགལ་གྱི་བུ་ཡང་མྱ་ངན་ལས་འདས་པར་གྱུར་པ་ཡིན་གསུངས་རེད། འོ་ད་དེ་ལྟ་བུ་ཅན་གྱི་ཡིན་དུས་དགྲ་བཅོམ་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་གི་ལུས་ཐོབ་ཚར་བ་ཅན་གྱི་ནི་ད་རུང་རྣམ་སྨིན་གྱི་འབྲས་བུ་ཞྭ་ལུ་སེང་ལྡེང་གི་ཚེར་མ་ཟོས་པའང་ལས་འབྲས་ཡིན་གསུང་གི་ཡོད་རེད། མགོ་སྙུང་རྒྱུ་དང་མགོ་ལ་ན་ཟུག་གཏོང་རྒྱུ་དེ་ཚུན་ཆད་ནས་བཟུང་སྟེ་ལས་འབྲས་བསླུ་བ་མེད་པ་ཡིན་པའི་རྒྱུ་མཚན་གྱིས་འབྱུང་བ་ཡིན་གསུངས་པ་རེད། འོ་དེ་ནང་བཞིན་ཅན་གྱི་དགྲ་བཅོམ་མོའུ་འགལ་གྱི་བུ་ཡང་མི་གིས་བརྡུངས་ནས་བཀྲོངས་བཞག་པ་ཅན་དེ་ཡང་སྔ་མའི་གི་སྟོད་ལས་ཅན་ནི་བེའུ་གཅིག་དེ་ནི་ལག་གཉིས་ཤོར་སོང་བའི་གི་སྲོག་ལན་འཇལ་དགོས་ཐུག་སོང་བའི་གི་རྣམ་སྨིན་ཡིན་གསུངས་པ་ཅན། འོ་དེ་ཚོ་ཐམས་ཅད་རེད། འོ་ད་དེ་མ་ཟད་པ་ཅིག་གིས་ཡང་འདི་ནས་པ་ལ། གཞན་དག་ཅིག་ནི་ཡང་ལོ་རྒྱུས་དུ་བཞག་གི་འདུག་ཡང་མདོ་སྡེ་རྣམས་ལས་གསུངས་བཞག་པའི་གི་ལོ་རྒྱུས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས་གསུངས་པའི་གི་ལོ་རྒྱུས་དེ་རེད། ཡང་སྔའི་ཁ་ཆེ་བའི་གི་དགེ་སློང་ར་བ་སྟེ་གསུངས་པ་རེད། ད་ཁ་ཆེ་དགེ་སློང་ཟེར་ད་ལྟ་གི་ཁ་ཆེ་ཆོས་ལུགས་ཟེར་གི་ཡོད་མ་རེད་གོ། ཉན་ཐོས་སྡེ་པ་18་ཀྱི་ནང་ཚན་རྩ་བའི་གི་སྡེ་པ་རྣམ་པ་བཞི་གི་ནང་ནས་ཁ་ཆེ་སྡེ་པ་ཟེར་བ་ཅན་གྱི་གི་སྡེ་པ་ཅིག་ནང་པ་སངས་རྒྱས་པའི་གི་དེ་ནས་ཉན་ཐོས་སྡེ་པ་ཅིག་རེད། དེ་འདྲའི་གི་དགེ་སློང་ཅིག་དེ་དགེ་སློང་དེ་གི་མིང་ལ་ར་བ་ཏི་ཟེར་གྱི་ཡོད་རེད། ར་བ་ཏི་ཞེས་བྱ་བ་དེ་མངོན་ཤེས་དང་རྫུ་འཕྲུལ་ཐོགས་པ་མེད་བཞག་པ་ཅན་གྱི་དེ་ནི་དགེ་སློང་ཚད་དང་ལྡན་པ་དེ་འདྲ་ཅིག་རེད་གསུངས། མངོན་ཤེས་རྫུ་འཕྲུལ་ཐོགས་པ་མེད་པ་ཅན་གྱི། དེ་གི་ནི་ད། སློབ་མ་མང་པོ་ཡོད་པ་ཞིག་ནི་ནང་གསེས་ན་ནི་ཆོས་གོས་ངུར་སྨྲིག་ཅན་ནི་རྩོད་ཅིང་ནི་ཡོད་ཙམ་ན་གསུངས་ཏེ། ཡོད་ཙམ་ན་གསུངས་དུས་ཙམ་ནས་ད་དེའི་དགེ་སློང་དེ་ལ་དཔེ་མ་སྲིད་ཀྱི་རྫུ་འཕྲུལ་དང་མངོན་ཤེས་ཐོགས་པ་མེད་པ་ཅན་གྱི་ཁོང་གི་འཁོར་སློབ་མ་ལ་ཡང་དཔེ་མ་སྲིད་མང་པོ་ཡོད་བསྡད་པ་དེ་འདྲའི་ཅན་གྱི། དེ་ཉི་མ་གཅིག་ནི་ཁོང་རང་གི་ཤིང་གི་ནགས་གསེབ་ཤིང་ནགས་གཅིག་གི་གསེང་ལ་དེ་ནི་ཁོང་གིས་དེ་ནི་གོས་ལ་ཚོས་བཙོ་འདུག་གི། ཆོས་གོས་བཙོ་འདུག་གི་འདུག་གསུངས། གོས་ངུར་སྨྲིག་དེ་ད་ཆོས་གོས་དང་ཤམ་ཐབས་ལ་སོགས་པ་དེ་འདྲའི་ཚོས་བརྒྱབ་ནས་ཚོས་བཙོ་གི་འདུག་གསུངས་རེད། དེ་འདྲའི་བཙོ་ནས་མེ་གཏོང་ནས་ནགས་གསེང་ན་ཚོས་བཙོ་བཞུགས་བསྡད་པའི་སྐབས་སུ། དེ་དང་ཉེ་བའི་ཁྱིམ་བདག་ཅིག་གིས་ནི་བལ་པོ་བཏོགས་ནས་རྩྭ་དུ་ཕྱིན་པས་གསུངས་ཏེ། དེ་ཁོང་གི་ནགས་གསེང་ལ་ཆོས་གོས་ཚོས་ལ་བཙོ་ནས་བཞུགས་བསྡད་པའི་གི་སྐབས་དེ་དང་ཉེ་ས་དེ་ནི་གྲོང་གསེབ་མི་ཚང་གཅིག་གི་ནང་ནས་དེ་ནི་ལྟོ་ལེ། ད་བལ་གྱི་བེའུ་དེ་འདྲའི་ཅིག་འདི་བརླག་སོང་བ་ཅན་གྱི་རེད་གསུངས་རེད། བལ་གྱི་བེའུ་ཚིག་པ་འོང་དུས་རྩྭ་དུ་ཕྱིན་པས་ན། ནགས་གསེབ་ན་དུ་བ་ཅིག་འདུག་ནས་དེར་ལྟ་རུ་ཕྱིན་པས་ན་ནི་དགེ་སློང་ཞིག་ནི་མེ་གཏོང་གིན་འདུག་ཟེར་དུས། དེ་ལྟོ་ལེ་ཙེ་བེའུ་འཚོལ་མཁན་གྱི་མི་དེ་གིས་དེ་ཕར་བལྟ་དུས་ནགས་གསེབ་ཕུ་ན་ལ་མེ་འབར་ལྡན་གྱི་དུ་བ་ཁུ་གི་འདུག་ཟེར། དུ་བ་ཁུ་ས་དེ་ན་ལ་སུ་འདུག་ཅིག་ལྟ་ཁ་སླེབས་ཡོང་དུས་ཙང་ནས་ཨོ་དགེ་སློང་ཅིག་གིས་མེ་གཏོང་ནས་བསྡད་འདུག་གསུངས་རེད། ད་དགེ་སློང་གིས་མེ་གཏོང་རྒྱུ་དེ་ད་ལྟ་ཆོས་གོས་ཚོས་བཙོ་གི་ཡོད་རེད་མ་གཏོགས་གཞན་བེའུ་བཙོ་གི་ཡོད་མ་རེད་གོ། དེ་ནས་བེའུ་གི་བདག་པོ་དེ་གི་ལག་ནས་ཁོ་དོགས་པ་ཟ་ནས་ད་ངའི་བེའུ་དེ་ཕར་བསད་བྱས་ནས་གོ་གི། ད་ཁོས་དེ་ཤ་དེ་བཙོས་ནས་ཟ་གི་ཡོད་ས་རེད་བསམ་ནས་ཁྱོད་ཀྱིས་ཅི་བྱས་པ་ཡིན་ནས་བྱས་པས་ན། དེ་ནས་དགེ་སློང་རྫུ་འཕྲུལ་མངོན་ཤེས་ཐོགས་པ་མེད་པ་ར་བ་དེ་གིས་ཕར་ལབ་ནས་ང་གིས་ཆོས་གོས་ཚོས་བཙོ་གི་ཡོད་གསུངས་པ་རེད། ཁོ་ཡིད་མ་ཆེས་ནས་ན་ཚོས་བཙོ་ས་དེ་ནས་ཁ་ཕྱེ་ནས། ད་དེ་ཧ་ཡང་འདྲ་ག་རེ་ཡོད་གི་ཡོད་ན་དེའི་སྣོད་དེ་ཁ་ཕྱེ་ཡོང་དུས་ཙང་ནས་ཁ་ཕྱེ་བའི་གི་ནང་ལོགས་ལ་ཤ་འདུག་གསུངས་རེད། ཤ་དང་རུས་ཀ་ཡོད་གསུངས་པ་རེད། བེའུ་གིས་ཁོས་བསད་ཡོད་མ་རེད། དགེ་སློང་དེ་གིས་བསད་ཡོད་མ་རེད། དགེ་སློང་རྫུ་འཕྲུལ་ཅན་གྱི་ར་བ་དེ་གིས་བེའུ་བསད་ཡོད་མ་རེད། ཤ་བཙོས་ཡོད་མ་རེད། བཙོ་རྒྱུ་དེ་ཆོས་གོས་ནང་བཞིན་བཙོ་གི་ཡོད་རེད་བ། ད་གོས་ལོག་བཙོ་འདུག་གི་རེད། ཚོས་བཙོ་གི་ཡོད་རེད། ཡིན་ན་ཡང་ཚོས་བཙོ་ས་གི་ད་སྣོད་དེ་ཁ་ཅིག་ཕྱེ་འོང་དུས་ཙང་ནས་དགེ་སློང་ཁོ་རང་ཤེས་པ་མཐོང་བ་རེད། ནང་ལོགས་དེ་ན་ཤ་དང་རུས་ཀ་འདུག་ཟེར། འོ་བེའུ་གི་བདག་འཚོལ་མཁན་ཅིག་གིས་བེའུ་བདག་དེ་གིས་ཡང་དེ་ནི་ཤ་རུས་ཀ་མཐོང་བ་རེད། ཁོ་གིས་ཤ་རུས་མཐོང་བ་ལ་མཐོང་བ་ཟེར། ཁོ་རང་གིས་ཀྱང་ཤ་རུས་མཐོང་སོང་། ཁོང་གཉིས་ཀ་སྣོད་ཀྱི་ཁ་ཕྱེ་དུས་སྣོད་ཀྱི་ནང་ལ་ཤ་བཙོས་ག་ཡོད་པ་དང་ཤ་དང་རུས་ཀ་ཡོད་པ་ཁོང་གཉིས་ཀ་གིས་མཐོང་བ་རེད་གསུངས་རེད། དེ་ནས་བེའུ་འཚོལ་མཁན་དེ་ནི་སྤྲོ་ལངས་ནས་ད་100%ངའི་བེའུ་དེ་ཁོ་གིས་བསད་ནས་ད་བཙོ་ཚར་འདུག་གསུངས་ནས་ཁོང་སྤྲོ་ལངས་ནས་དེ་ནས་དགེ་སློང་ར་བ་ཏི་ཟེར་མཁན་གྱི་རྫུ་འཕྲུལ་མངོན་ཤེས་ཐོགས་པ་མེད་གང་གི་ཚུར་བཟུང་ནས་ཁྲིད་ནས་ཁོང་གི་རྒྱལ་པོ་ས་ལ་ཡར་གཏད་ནས་རྒྱལ་པོ་ས་ལ་གཏད་དེ། འདིས་བདག་གི་བེའུ་བརྐུས་པས་ན་ཆད་པ་ཆོད་ཅིག་བྱས་པས་ན་རྒྱལ་པོ་དེ་ནི་དོང་དུ་བཅུག་གསུངས་དུས། རྒྱལ་པོ་ས་ལ་ཁྲིད་འོང་ནས་ཁྱོད་རྒྱལ་པོ་ཡིན་ན་འདི་དགེ་སློང་འདིར་ཆད་པ་བཅད་རོགས་གྱིས། གང་ཡིན་ཟེར་ན་ང་གི་བེའུ་དེ་ཁོ་གིས་ཕར་བསད་བྱས་ནས་ནགས་གསེབ་ལ་བཙོས་ནས་ཟ་གི་འདུག་ཟེར་ནས་དེ་ནས་རྒྱལ་པོ་ལ་ལབ། རྒྱལ་པོ་གིས་དོང་བྲུས་ནས་ས་འོག་གི་ནང་ལ་དོང་བྲུས་ནས་ས་འོག་ལ་བཅུག་བཞག་པ་རེད། དོང་ནང་ལ་བཅུག་དེ་ནས་ཞག་འགའ་ན་ཁོ་ཡི་གི་བ་རང་གིས་ནི་བེའུ་རྙེད་ནས་སོང་དུས། དེ་ནས་དགེ་སློང་དེ་ཆད་པ་བཅད་ནས་ད་དགེ་སློང་རྫུ་འཕྲུལ་ཅན་ས་འོག་དོང་ནང་ལ་བཅུག་ཚར་བའི་ཞག་པོ་གཅིག་གཉིས་ཕྱི་ཉིན་ཡོང་ཉིན་ཙ་ནས་བ་མོ་རང་གི་བེའུ་ཁྲིད་སླེབས་འོང་བ་རེད། བ་རི་ལ་འགྲོ་དགོས་དུས་བེའུ་ཤི་ཡོད་མ་རེད། བསད་ཡོད་མ་རེད། མ་མོ་རང་གིས་ནི་དེ་ནས་བེའུ། བ་མ་བུ་གཉིས་ཀ་བྱས་ནས་ཚུར་སླེབས་འོང་བ་རེད། བེའུ་རྙེད་ནས། དེ་ནས་བདག་པོ་དེ་གིས་རྗེས་ནས་འགྱོད་པ་བྱས་ཏེ་འོ་ཁོ་རྐུ་མ་རེད་མི་འདུག་གསུངས་ནས་དེ་ནས་དགེ་སློང་དེ་གར་ཟེར་བེའུ་བདག་པོ་དེ་ཚུར་འོངས་ནས་རྒྱལ་པོ་ས་ལ་འོངས་ནས། འོ་དགེ་སློང་དེ་ནི་བེའུ་བརྐུས་པ་མི་གདའ་བས་ན་གཏོང་བར་ཞུ་བ་ཕུལ་ན་ཡང་གསུངས་ཏེ། བདག་པོ་ཚོ་ལ་ང་ནོར་ཚར་འདུག་ང་གི་བུ་བརླག་མི་འདུག་མ་མོ་རང་གི་ཁྲིད་ནས་སླེབས་སོང་། ང་ར་ནོར་འདུག་ཁོ་རྐུ་མ་རེད་མི་འདུག་བྱས་ཙང་དོང་གི་ནང་ལོགས་ནས་དགེ་སློང་རྫུ་འཕྲུལ་ཅན་དེ་ཡར་གཏོང་རོགས་གྱིས། ཚུར་མངགས་བཞག་རོགས་གྱིས་ཟེར་ནས་དེ་ནས་ཞུ་བ་ཕུལ་བ་རེད་གསུངས་རེད་རྒྱལ་པོ་ལ། དེ་རྒྱལ་པོ་གིས་ཡ་ཡ་ཟེར་ནས་ཡིན་ན་ཡང་དེ་ལ་སྣང་མེད་བྱས་ནས་ཀྱེ་རྗེས་འགྲོ་དུས་ཙམ་ནས་དོང་གི་ནང་ལོགས་ལ་དེ་ནས་དགེ་སློང་ཡར་བཏོན་རྒྱུ་དེ་གཏོང་རྒྱུ་དེ་དགེ་སློང་ར་བ་ཏི་ཟེར་གྱི་འདུག་ར་བ་ཏི་དོང་ལ་བཅུག་བཞག་པ་དེ་ཚུར་གཏོང་རྒྱུ་བརྗེད་ནས་ཟླ་བ་6་ཏུ་ལ་དེ་ནས་གཏོང་རྒྱུ་བརྗེད་སོང་བ་རེད་གསུངས་རེད། རྒྱལ་པོ་ཡེངས་ནས་ཟླ་བ་6་ཏུ་གཏོང་བ་མ་བྱུང་ཟེར། དེ་ནས་ཁོང་རང་གི་ནི་སློབ་མ་རྫུ་འཕྲུལ་ཐོབ་པ་མང་པོ་ཡོད་པ་ནི་ནམ་མཁའ་ལ་འཕུར་ཏེ་རྒྱལ་པོའི་དྲུང་དུ་འོངས་ནས་དགེ་སློང་འདི་དོན་དག་ཞིག་ལགས་པས་ན་གཏོང་བ་ཞུར་ཞུས་པས་ཟེར་ཏེ། དེ་ནས་ཟླ་བ་6་གི་བར་དུ་ལ་དགེ་རྒན་སྒུག་འདུག་དུས་ཙ་ནི་ཙ་གཏོང་རོགས་བྱས་ཡོད་མ་རེད་བ། ག་རེ་ཟེར་མ་གཏོང་བ་དེ་ཁོ་གི་རྗེས་སུ་འགྱུར་བ། རྒྱལ་པོ་ཟེར་མཁན་དེ་ད་རྣམ་གཡེང་མང་པོ་རེད། ལེ་ལོ་མང་པོ་བྱས་ནས་མི་གི་སྡུག་བསྔལ་ལ་དོ་སྣང་བྱེད་ཀྱི་ཡོད་མ་རེད་བ། དེ་བྱས་ནས་སྣང་ཆུང་བྱས་ནས་རྗེས་ནས་ཟླ་བ་6་བར་དུ་འགོར་ཚར་རེད། དེ་ནས་ཁོང་གི་སློབ་མ་རྫུ་འཕྲུལ་ཅན་མང་པོ་ཡོད་པ་ནམ་མཁའ་དེ་ཅི་མགྱོགས་བྱས་ནས་འཕུར་ཏེ་རྒྱལ་པོའི་དྲུང་དུ་སོང་ནས་ང་ཚོ་གི་དགེ་རྒན་འདི་ནས་དགེ་སློང་ར་བ་ཏི་ཟེར་མཁན་ཅི་མགྱོགས་ཅིག་གཏོང་རོགས་གྱིས། ཁོ་རྐུ་མ་མ་རེད། ཉེས་པ་ཡོད་མ་རེད། ཁྱོད་ཀྱིས་མི་གཏོང་ག་རེ་ཡིན་ཟེར་ནས་རྒྱལ་པོ་ལ་གཏོང་རོགས་གྱིས་ཟེར་ཞུས་པ་རེད་གསུངས་རེད། ཞུ་བ་ཕུལ་བས་ན། རྒྱལ་པོ་དེ་ནི་དགེ་སློང་ལམ་སང་དྲན་ནས་ཨོ་ང་བརྗེད་ཚར་འདུག་ཟེར་ནས་ཀྱེ་དྲན་འོང་དུས་གང་ན་ཟླ་བ་6་རེད་ཚར་ཡོད་རེད། རྒྱལ་པོ་དགེ་སློང་གཏོང་དུ་བྱས་པས་ན་དགེ་སློང་འོ་བརྒྱལ་བ་ཟེར་ནས་ཤིན་ཏུ་འགྱོད་དེ་ངས་བྱས་པ་དེ་འགྱངས་ཆེ། སྡིག་ཆེན་པོ་བསགས་འདུག་ཞུས་པས་ན་མི་ཤེས། ང་རང་གིས་ལན་པ་ཡིན་ནི་གསུངས་གསུངས་དུས་ཙ་ནས། དེ་ནས་རྒྱལ་པོ་ཅིག་སྐྲག་ཐག་འདྲ་པོ་ཆོད་ནས་ད་ང་ཅིག་བརྗེད་འགྲོ། ཟླ་བ་6་གི་བར་དུ་ལ་དྲན་པ་མ་སོང་བརྗེད་ཚར་འདུག་ད་དགེ་སློང་ཁྱོད་ནི་དཔེ་ཉུང་སུ་སོང་ནས་ཁོ་འགྱོད་པ་སྐྱེས་བྱས་ནས་ངས་དཔེ་མ་སྲིད་སྡིག་པ་བསགས་སོང་། ཟླ་བ་6་གི་བར་དུ་ཁྱོད་ཉེས་པ་རྩ་ནས་མེད་པ་ལ་དོང་ནང་ལ་བཅུག་བཞག་སོང་། ད་དགོངས་དག་ཐུགས་བདེན་ཟེར་ནས་དེ་ནས་ཞུ་བ་བཤགས་པ་བྱས་པ་རེད་གསུངས་རེད། དེ་བྱེད་དུས་ཙ་ནས་དགེ་སློང་ར་བ་ཏི་ངེས་ཤེས་རྫུ་འཕྲུལ་ཐོགས་པ་མེད་པ་དེ་ཚུར་ལན་བཏབ་ནས་ཤེས་ཀྱི་མ་རེད་ཟེར། ཁྱེད་རང་ནོར་ཡོད་མ་རེད་ཟེར། འདི་ནོར་འཁྲུལ་དེ་ང་རང་ཉེས་པ་མེད་པ་ལ་དོང་ནང་ཟླ་བ་6་བསྡད་དགོས་ཐུག་པ་མ་རེད། ང་རང་སྐྱེ་བ་སྔ་མ་རྣམས་སུ་རང་གི་སྡིག་པ་བསགས་ཟིན་པའི་གི་རྒྱུ་འབྲས་དེ་ཚུར་འཁོར་ནས་རྣམ་སྨིན་གྱི་འབྲས་བུ་ལ་ད་ལྟ་སྤྱོད་དགོས་ཐུག་པ་རེད། ང་རང་བྱས་པའི་ལས་འབྲས་རེད་མ་གཏོགས་བཅོས་པའི་གི་རྒྱལ་པོ་ཁྱོད་ཀྱི་ནོར་རྒྱུ་གང་ཡང་མ་རེད་ཟེར་ནས་དེ་ཁོང་གིས་ཚུར་གསུངས་འདུག་གསུངས་པ་རེད། དགེ་སློང་ར་བ་ཏི་གིས་དེ་གསུངས་ནས། དེ་རྒྱལ་པོ་དང་ཁོང་གི་འཁོར་ཞབས་ཕྱི་དང་བཅས་པ་ཐམས་ཅད་དགེ་སློང་ར་བ་ཏི་ལ་ཡར་ཞུས་ནས། དེ་ཁྱེད་རང་གི་ལས་ག་རེ་བྱས་པའི་གི་རྣམ་སྨིན་རེད་ཟེར་ནས་ཡར་ཞུ་འོང་དུས་ཙམ་ལས་ཅི་འདྲ་བསགས་ཞུས་པས་ན། ངས་རྐུན་པོ་ཞིག་ཏུ་སྐྱེས། དེ་དུས་བེའུ་ཞིག་བརྐུས་པ་བདག་པོས་དེད་ནས་ནགས་གསེབ་ན་ནི་རང་སངས་རྒྱས་ཤིག་མཉམ་པར་བཞག་གི་འདུག་པའི་གི་མདུན་དུ་ལ་ཤོར་ནས་བྲོས་པས་ནི་དེ་རང་སངས་རྒྱས་ཁྲིད་ནས་ཞག་6་ཏུ་དོང་དུ་བཅུག་གསུངས་པ་རེད། ང་རང་གི་རྣམ་སྨིན་ག་རེ་བྱས་པ་ཡིན་ཟེར་དུས་གང་ལ་ང་རང་གི་སྐྱེ་བ་སྔ་མ་མི་གཅིག་གི་ལུས་ལེན་དུས་ཙམ་ནས་ང་རྐུ་མ་བྱས་པ་ཡིན་ཟེར། རྐུ་རྒྱབ་པ་སོང་། རྐུ་མ་ལ་སོང་ནས། སྐབས་དེ་དུས་ངས་བེའུ་གཅིག་བལ་གྱི་བེའུ་གཅིག་རྐུ་མ་བརྒྱབ་པ་ཡིན་ཟེར། རྐུ་མ་བརྒྱབ་ནས་ང་བྲོས་འགྲོ་སོང་། ནགས་གསེབ་ཕར་བྲོས་སོང་ཡིན་ཏེ། བེའུ་གི་བདག་པོ་དེ་གིས་ང་དེད་སོང་ཟེར། རྗེས་འདེད་བྱས་ནས་དེད་ཡོང་དུས་ངས་ཅི་བཟོ་འདི་བཟོ་མེད། ནགས་གསེབ་བྲོས་འགྲོ་དུས་ནགས་གསེབ་དེ་ན་ལ་རང་སངས་རྒྱས་ཀྱི་འབྲས་བུ་ཐོབ་ཟིན་པའི་དགྲ་བཅོམ་པ་གཅིག་གིས་སྒོམ་བརྒྱབ་ནས་བསྡད་འདུག་གསུངས་པ་རེད། སྒོམ་བརྒྱབ་ནས། སྒོམ་བརྒྱབ་སྟེ་བསྡད་བསྡད་པའི་དགྲ་བཅོམ་པ་དེའི་མདུན་དེ་ན་ལ་ཁོང་གི་ལྟོ་ལེབ་དེ་ལྟོ་ལེབ་བེའུ་དེ་དེ་ན་ཕར་མངགས། དེ་ནས་ང་རང་བྲོས་སོང་བ་ཡིན། དེ་རྗེས་འདེད་བྱས་ཡོང་མཁན་གྱི་བདག་པོ་དེ་གིས་དགྲ་བཅོམ་པ་དེ་ཚུར་བཟུང་། དགྲ་བཅོམ་པའི་མདུན་དེ་ན་ལ་ལྟོ་ལེབ་ཡོད་རེད་བ། ཡ་བེའུ་དེ་དགྲ་བཅོམ་པའི་མདུན་དུ་ཡོད་དུས་ནི་དགྲ་བཅོམ་པ་ཁྱོད་རྐུ་མ་རེད་ཟེར་གྱིས་ནས། བེའུ་བདག་ཟོག་བདག་དེ་གིས་དགྲ་བཅོམ་པ་དེ་ཚུར་བཟུང་སྟེ་ཁྲིད་རྒྱུགས་ནས་ནི་ཞག་པོ་6་གི་བར་དུ་ལ་དོང་ནང་ལ་དགྲ་བཅོམ་པ་རང་སངས་རྒྱས་དེ་དེ་ནི་དོང་གི་ནང་ལོགས་ལ་ཞག་པོ་6་གི་བར་དུ་ལ་བཙོས་བཞག་པ་ཅན་གྱི་རེད་གསུངས་པ་རེད། དེ་རང་སངས་རྒྱས་ཁྲིད་ནས་ཞག་6་ཏུ་དོང་དུ་བཅུག་གསུངས་པ་རེད། དེ་གི་སྡིག་པ་དེ་ད་དགྲ་བཅོམ་པ་རང་སངས་རྒྱས་ཀྱི་འབྲས་བུ་ཐོབ་ཟིན་པའི་གི་གང་ཟག་ཅིག་ཞག་པོ་6་གི་བར་དུ་ལ་དོང་ནང་བཅུག་བཅུག་རྒྱུ་དེ་སུས་བཅུག་བཅུག་པ་རེད་ཟེར་དུས། ཁོ་རྐུ་མ་མ་རེད་དེ་ཁོ་ཤག་སྐྱེས་པ་རེད། རྐུ་མ་ངོ་རང་དེ་ད་ལྟ་དགེ་སློང་ར་བ་ཏི་གི་སྐྱེ་བ་སྔ་མ་རྐུ་མ་གི་ལུས་ལེན་བསྡད་པ་འོ་དེ་རེད་བ། ཁོ་བདག་པོ་གི་བཟུང་རྡུང་རྒྱག་འོང་གི་དོགས་པ་བྱས་ནས་དེ་ཁོ་ཤག་གིས་དགྲ་བཅོམ་པ་སྒོམ་བརྒྱབ་བསྡད་པའི་མདུན་དུ་ལ་དེ་ནས་བེའུ་དེ་ན་དོང་འགྲོ་བཞག་དུས་དེ་རྐུ་མས་དེ་བཟུང་བཞག་པ་འོ་དེ་གི་སྡིག་པའི་རྣམ་སྨིན་གྱི་འབྲས་བུ་དེ་ད་ལྟ་རང་རྒྱུད་ལ་ཚུར་འཁོར་ཏེ་དེ་ནས་ཞག་པོ་6་དེ་ཟླ་བ་6་ཏུ་ཡར་བསྐྱོད་ནས་ཟླ་བ་6་ལ་རང་གི་དོང་ནང་ལ་བསྡད་དགོས་ཐུག་པ་དེ་སྔ་མ་རང་སངས་རྒྱས་ཞག་པོ་6་དོང་དུ་བཅུག་བཅུག་པའི་གི་དེ་ནི་ལས་ཀྱི་རྣམ་སྨིན་ཡིན་གསུངས་ནས་འོ་དེ་འདྲས་གསུངས་པ་རེད་གསུངས་རེད། ཀྱི་ནི་སྐྱེ་བ་མང་པོ་གི་ངན་སོང་གི་སྡུག་བསྔལ་མྱོང་སོང་རེད། དེ་རང་སངས་རྒྱས་ལ་ཉེས་པ་རྩ་ནས་མེད་པ་ལ་ཁོ་རྐུ་མ་རེད་མདོག་མདོག་བྱས་ནས་ཁ་གི་ཅང་ལབ་མ་རེད། ད་བི་དེ་རྐུ་མ་རྒྱག་ཁོ་རྒྱག་འོང་རང་སངས་རྒྱས་ཀྱི་མདུན་དུ་གཡུག་བཞག་དུས། དེ་ནི་རང་སངས་རྒྱས་རྐུ་མ་ཡིན་པར་དེ་ངོས་ཟིན། བདག་པོ་དེ་གི་ཆད་པ་བཅད། ཞག་པོ་དྲུག་གི་བར་དུ་དེ་རྩོད་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས་ང་དེ་སྔ་མ་རྣམས་སུ་ནི་རྣམ་སྨིན་དམྱལ་བ་དང་ངན་སོང་ལ་མང་པོ་སྡུག་བསྔལ་མང་པོ་མྱོང་ཚར་བ་ཅན་གྱི་ཡིན་གསུངས་རེད། དེའི་རྗེས་སུ་ད་ལྟ་ཡི་དམྱལ་བའི་དང་ངན་སོང་གི་གནས་ནས་ཡར་ཐར་ཏེ་མིའི་ལུས་རྟེན་ཐོབ་ནས། དེ་ད་ལྟ་ང་ད་ལྟ་དགེ་སློང་ར་བ་དེ་གི་ལུས་རྫུ་འཕྲུལ་མངོན་ཤེས་ལ་ཐོགས་པ་མེད་པ་འདི་འདྲ་ཅིག་ཡིན་ན་ཡང་། དེ་རང་སངས་རྒྱས་ལ་རྐུ་ཤག་བརྐུས་པ་དང་བརྐུས་པའི་ཉེས་པ་གི་སྐྱོན་གྱི་རྒྱུ་མཚན་གྱི་རྣམ་སྨིན་དེ་ད་རུང་ལ་ཡང་བྱུང་མ་ཚར་ནས། དེ་ད་ལྟ་ཟླ་བ་དྲུག་ལ་དང་བླངས་ལ་འཇུག་འདུག་དགོས་ཐུག་པ་དེ་དེ་གི་ལས་ཀྱི་རྒྱུ་འབྲས་ཀྱི་རྒྱུ་འབྲས་བསླུ་བ་མེད་པ་དེ་ཡིན་གསུངས་ནས། དེ་གོང་གི་གསལ་བཤད་མཛད་འདུག་གསུངས་རེད། ཚེ་འདི་ཡང་སྡུག་བསྔལ་མྱོང་བ་འདི་རྣམ་སྨིན་གྱི་ཐ་མ་ཡིན་གསུངས། ད་ང་གི་རྣམ་སྨིན་སྔོན་མ་རང་སངས་རྒྱས་ལ་རྐུ་ཤག་བརྐུས་པའི་སྡིག་པ་གི་འབྲས་བུ་ཚང་མ། འབྲས་བུ་ཐམས་ཅད་བྱུང་ཚར་བ་ཅིག་དང་། རྣམ་སྨིན་གྱི་འབྲས་བུ་མཐའ་མ་ད་མྱོང་ཚར་བ་ཅན་གྱིས་ད་ནས་བཟུང་སྟེ་དེ་ནི་སྡུག་བསྔལ་མྱོང་དགོས་པ་མེད་གསུངས་ནས། དེ་ཁོང་གིས་དེ་འདྲའི་གསུངས་འདུག་གསུངས་རེད། འོ་ད་དཔེ་དེ་ལྟ་བུ་ཅན་གྱི་ཡིན་དུས། དེ་ནི་ལས་རྒྱུ་འབྲས་ཟེར་བ་དང་། ད་ལྟ་ང་རང་ཚོ་གི་བདེ་སྡུག་དགེ་སྡིག་བདེ་སྡུག་གི་ཚོར་བ་ཅི་ལྟར་བྱུང་དང་བྱུང་དོ་ཅོག་མ་ལུས་པ་ཐམས་ཅད་དེ། ངས་སྐྱེ་བ་སྔ་མ་རྣམས་སུ་རང་དང་རྒྱུད་གཅིག་ཏུ་གྱུར་པའི་གང་ཟག་སྔ་མ་དག་གིས། དེ་ནི་དགེ་སྡིག་གཉིས་ཀྱི་ལས་ཅི་བསགས་པའི་གི་འབྲས་བུ་ཡིན་པ་100%་དེ་འདྲའི་ཅན་གྱི་རེད། དེ་ལ་བསླུ་བ་རྩ་ནས་ཡོད་མ་རེད་གསུངས་ནས། འོ་ད་དེ་འདྲའི་གསུང་གི་འདུག་ད་འདི་ནས་མར་ལ་ལས་རྒྱུ་འབྲས་བསླུ་བ་མེད་ཚུལ་གྱི་ལོ་རྒྱུས། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྡེ་དག་ལས་གསུང་དགོས་པ་དང་། སྐྱེས་རབས་དག་ལས་གསུང་དགོས་པའི་གི་ལོ་རྒྱུས་ཐམས་ཅད་འདི་ན་ཚུར་ཁ་བསྐུར་བ་དགའ་རྒྱུ་ད་མང་དག་ཅིག་འདུག་དེ་བྱས་ཏེ་ད་དེ་རིང་ང་རང་ཚོ་དེའི་མཚམས་ལ་བཞག་མཚམས་ཤིག་དེ་ནས་ཡང་རྗེས་མ་ག་ལེར་མར་ཐོན་ནས་འོ་འགྲོ་རྒྱུ་ཅན་དེ་འདྲ་ཡིན། འོ་བཀའ་དྲིན་ཆེ།